ए, रुक, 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 रुक। अभी मेरा, हम लोग कंटेंट क्या है, बोलना तुम? Hello ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ངེད་ཀྱི་ད་བརྙན་ཐུང་འདི་ཨ་ནི་ག་རེ་ཞིག་ཆགས་ཡོད་ལབ་ན། ཨ་ནི་ང་ཡི་ད་སོ་སོ་ལ་ཀོ་མེན་སླེབས་ཡོད་འགྲོ་ཡོད་ར། ཨ་ནི་དེ་ཚོ་ལ་ངེད་ཀྱི་ད་ག་ལབ་མེད་ད་ར། འོ་འགྲོ་ང་སྤྱིར་བཏང་ནས་ད་ཀོ་མེན་སྡུག་ཅག་འགྲོ་ཞེ་དྲག་སླེབས་ཡིན་འདུག་ར། ཡིན་ན་ད་སླེབས་མཁན་ཚོ་ལ་ང་དམིགས་བསལ་གྱི་ད་མཚམས་མཚམས་ད་ཚད་ལས་བརྒལ་ཡོད་འདི་ཀོ་མེན་འགྲོ་བྲིས་ན་ངེད་ཀྱི་ཕར་རི་པ་ལའི་ད་བྲིས་བཞག་ཡོད་ར། གལ་སྲིད་ཨིན་དི་འགྲོ་གཅིག་ཡིན་ན་ངས་བཞག་བཞག་ཡོད་ར། ད་ང་རང་གི་དེ་ཚོ་ཀོ་མེན་གཅིག་ཡོད་ར། ད་གོ་བ་ལ་འོ་ར་གཅིག་ཡོད་ར། འོ་འགྲོ་མཐོང་སོང་། ངེད་ཀྱི་ད་ཀློག་ར། དང་པོ་དེ་ལ་ག་ལ་ཞིག་ལབ་པ། ཤེས་རབ་སེང་གེ་ཡིས་ག་ལ་ཞིག་ལབ་ན། ཉ་བསད་ནས་ཁྱི་ལ་སྦྱིན་པ་མ་བཏང་ལ་དཔེ་བསགས་ཀྱི་རེད་ད་ལབ་ཤག་ང་ཚོ་ཉ་ལ་ཁ་ལག་སྤྲད་ག་སླེབས་ར། ཨ་ནི་ཉ་བསད་ནས་ཁྱི་ལ་སྤྲད་ཀྱི་རེད་ལབ་ད། བསམ་བློ་བཏང་ཡ་རེད་ར། ཨ་ནི་ཤེས་རབ་སེང་གེ་ལགས། ཨ་ནི་བསམ་བློ་ཏོག་ཙམ་ཅིག་ཡག་ག་བྱོན་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་མགོན་མེད་རྣམ་རྒྱལ་གྱིས་ག་ལ་ཞིག་ལབ་ན། བུ་མོ་གཉིས་ཤག་ར་མ་ལུག་གི་སྐད་ཆ་དེ་མ་བཤད་རོགས་ལབ་ཤག་ཡག་པོ་མི་འདུག་ལབ་ཤག་བོད་སྐད་གཙང་མ་བཤད་ཤོག་ལབ་ཤག་བུ་མོ་ལགས་ལབ་ཤག་ད་ག་རེ་ལབ་ཤག་བོད་སྐད་དང་དབྱིན་སྐད་འདྲེས་པའི་སྐད་ཆ་རྐྱང་རྐྱང་རེད་འདུག་ཡག་པོ་རྩ་བ་ནས་མི་འདུག་ས། རྗེས་སུ་བསྒྱུར་བཅོས་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལབ་ཤག་ར་ད། ཨ་ནི་མགོན་མེད་རྣམ་རྒྱལ་ལགས། ཨ་ནི་གལ་སྲིད་ང་ཚོའི་གི་བརྙན་ཐུང་ནང་ད་ཁྱོད་ཀྱིས་ད་དབྱིན་སྐད་དང་ཚང་མ་ཨ་ནི་སྐད་ཆ་ཚང་མ་འདྲེས་ནས་བཤད་ཀྱི་འདུག་ལབ་ཤག་ར། ཨ་ནི་ང་རང་ཚོ་གི་ད་ག་ཐུག་ཐུག་ཨ་ནི་བོད་སྐད་གཙང་མ་རྒྱག་གི་ཨ་ནི་འབད་བརྩོན་བྱེད་དགོས་ར། ཁྱོད་རང་གི་བསམ་པ་ནང་བཞིན། ཨ་ནི་ཁ་བྲིས་དུ་ན་ད་ཁྱེད་ཀྱི་ཁ་ཚིག་མུག་པང་ང་དང་ཀུན་བཟང་གི་མུག་པང་བྱེད་ཀྱི་འདུག་ལ། ཚེ་བརྟན་རྡོ་རྗེ་གིས་ག་ལ་ཞིག་ལབ་ན། Big stomach ལབ་ཤག་ར། འོ་ན་ཁོ་རང་big stomach ཡོད་ར། གྲོད་ཁོག་ཆེན་པོ་ཡོད། དྲང་པོ་ཤོད་ར། ཟ་དགོས་ཡོད། གྲོད་ཁོག་ཆེན་པོ་ཡོད། ཨ་ནི། ཡང་གཞན་པ་ག་འདྲ་ཞིག་ལབ་ན། Not mine གིས་ག་ལ་ཞིག་ལབ་ན། No need too many item at the rating time ལབ་ཤག་ད། ད་འདི་ང་ཚོ་མུག་པང་བྱེད་དུས་ཨ་ནི་ཐོབ་སྐབས་ལ་ཨ་ནི་ག་འདྲ་ཡོད་མེད་རེ་ཊིང་བྱེད་དགོས་ལབ་ར། ག་ལ་ཞིག་ལབ་ན། འདི་ཨའི་ཊེམ་མང་པོ་ལ་ད་གཅིག་ཡོད་རེད་ད། འོ་འདི་ལ་རེ་ཊིང་སྤྲད་དགོས་ཡ་ཡོད་མ་རེད་ལབ་ཤག་ར། འདི་སོ་སོ་རེ་ཊིང་ག་ཚོད་ཡོད་ནི་སྤྲད་ནས་ག་ཡོད་བསམ་མི་འདུག་ར། རེ་ཊིང་ག་རེ་ཡིན་པ་དེ་ངེད་ཀྱི་ལ་ཡིན་ར། ཨ་ནི་not mine ལ་ཀུ་ཅི་ཀུ་ཅི་ཐུ་རྩ་བ་ནས་མ་རུ་ན་ར། ཨ་ནི་ཨོ་ད་འདི་གཞན་པ་ཞིག་འདུག་ར། མི་ལིན་ཅ་ལའིཕ་ལ་ཞིག་འདུག་ར། I don't know ཁྱེད་རང་བོད་པ་ཡིན་མེད་ང་ཧ་གོ་གི་མེད་ར། ལིན་ཅ་ལའིཕ་ལ་བྲིས་ཤག་ར། འདུག་ཞིག་འདུག་ར། ཡ་མ་བུ་ཏ་song copied ལབ་ཤག་ར། Name from Tamang siblings ལབ་ཤག་ད། ད་ཡ་ངེད་ཀྱི་YouTube གི་background music བརྗོད་ར། འོ་འདི་ཡ་མ་བུ་ཏ་song རེད་ལབ་ཤག་ད། འདི་ཡ་མ་བུ་ཏ་song ཡིན་པ་ང་ཡ་ཧ་གོ་གི་མེད་ར། ག་ན་ན་ངས་no copyright མེད་ནི་ཞེས་ནེམ་ནས་ངེད་ཀྱི་background བེད་སྤྱོད་བཏང་ཡིན་ར། ཨ་ནི་ཁྱོད་ཀྱི་ལ་ནི་ཞིག་ང་ཧ་གོ་ས་འདི་ཡ་མ་བུ་ཏ་song ཡིན་མེད་ཧ་གོ་ས་ར། ཨ་ནི་YouTube ནང་ལ་thank you ལབ་ཡ་ད་ཁྱོད་ང་ལ་ཡང་ཧ་གོ་བཅུག་ར། ཨ་ནི་མཉམ་དུ་ལ་ག་ལབ་ལབ་ན། YouTube ནང་ལ་no copyright song འདི་སོ་སོ་བེད་སྤྱོད་བྱེད་མ་བྱེད་འདོད་པ་རེད་ཟེར་ར། ཨ་ནི་name from Tamang siblings ལབ་ཤག་ད། Tamang siblings ད་འབྲེལ་བ་མི་འདུག་ར། དུ་ལས་ཡོད་མ་རེད། ཁོང་ཚོ་YouTuber དཔེ་སྐད་གྲགས་ཚ་བོ་རེད། ཨ་ནི་ང་ཚོ་རོ་ན་ཨ་ནི་ད་ག་དཀྱུས་མ་YouTuber རེད། यानी हिंदी से बोलेगा, अगर आप कोई, आप हमारा का भाषा नहीं मालूम है तो यामाबूता सॉन्ग कॉपी बोला है आपने। यामाबूता सॉन्ग एक्चुअली मेरे को मालूम नहीं, इसका गाना का नाम है यामाबूता सॉन्ग, मेरे को मालूम नहीं, आपने बोला है। Thank you, शुक्रिया कि मेरे को पता चला कि इसका गाना का नाम है यामाबूता सॉन्ग। एंड आपने बोला है कि तमांग सिबलिंग्स का नाम कॉपी किया बोला है। ऐसा थोड़ी ना होता है कि टिबेटन सिबलिंग्स रखेगा तो तमांग सिबलिंग्स का नाम चोरी किया है। तुझे ऐसा लगता है तो तेरा दिमाग है, मैं क्या करना, मुझे कुछ भी नहीं है, मेरा प्रॉब्लम नहीं है, सॉरी, ठीक है। अगर आप टिबेटन नहीं है तो कोई इंसान हिंदी कुछ लोग ऐसा चाहने वाला है तो ये से मैं आपको एक्सप्लेन कर देगा, ठीक है। वैसे भी मेरे को हिंदी इतना अच्छा नहीं है, फिर भी मैं आपको रिप्लाई करना चाहता हूँ, इसलिए बोल दिया। ཨ་ནི་ད་ཀོ་མེན་ཊི་གཞན་པ་འདི་ག་ལ་ཞིག་བསྟན་པའི་ག་ལ་ཞིག་ལབ་པ། Where is Dalai Lama photo in your prayers room ལབ་ཤག་ད་རིན་པོ་ཆེ་གི་ང་པར་འདི་ངེད་ཀྱི་མཆོད་ཁང་ནང་ལ་ད་ཡོད་ལབ་ནས་ངེད་ཀྱི་འདི་པར་འདི་སྟོན་དགོས་རེད་ད། ཆེ་ཐག་ཆོད་ཅིག་ཡོད་རེད་ར། ཨ་ནི་འདི་ག་ལ་ལ་ག་དུས་ལ་ཞིག་ལབ་ན་ངའི་སྔོན་མ་སྤུན་ཀྱག་ཆུང་གི་བར་ཌེ་གི་ད་ཉིན་མོ་དེ་ལ་ད་ང་ཚོ་གི་ཀེག་དང་མོ་གི་མཆོད་མེ་འདི་ཕུལ་དུས་སྐབས་ལ་མཐོང་ཡོད་ས་རེད། དེ་དུས་བ་པར་གཅིག་པུ་མཐོང་ཡོད་རེད། ཨ་ནི་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་བཞག་ཡོད་རེད་ར། འདི་ཁྱོད་རང་ལ་ངེད་ཀྱིས་ད་གསལ་བཤད་བྱེད་ཀྱི་ཡོད་ར། ངས་གཞན་པ་ད་ག་ལ་ཞིག་ལབ་ན་ཕུན་ཚོགས་སྟོབས་རྒྱལ་གྱིས་ག་ལ་ཞིག་ལབ་ན་རེད་ར། ཕག་པའི་ཁ་ལག་ཟ་བའི་གཅིག་པ་རེད་འདུག་ལབ་ས། ད་ངེད་ཀྱི་མོག་མོག་གི་ASMR་བྱེད་དགོས་བརྗོད་ར། དེ་ཨོ་ཕག་པ་ཕག་པ་ཡི་ཁ་ལག་ཟ་བ་གཅིག་པ་རེད་ཤག་ལབ་ཤག་ར། ང་དང་ཕག་པ་ཀམ་པེར་མ་བྱེད་ལབ་ཡིན་ར། ཁ་ཅིག་ན་ང་མི་ཡིན་ཡ། ང་ཕག་པ་མེད་ར། དང་པོ་ངེད་ལ་ཨ་ནི་ངའི་གཟུགས་པོ་ཕག་པ་འགྲོ་ཡོད་ཀྱི་རེད་ར། ཡིན་ནའང་ཟ་སྟངས་འདི་ཁྱོད་རང་ཕག་པ་མཉམ་དུ་ལ་ཀམ་པེར་མ་བྱེད། ང་ཤོར་གྱི་རེད་ར། དགོངས་འགལ་མེད་བྱེད། ཨ་ནི་ད་ཀོ་མེན་ཊི་གཞན་པ་འདི་ག་འདྲ་ཞིག་ལབ་ན་ས་མིར་ཐ་པ་ལབ་ཤག་ད། ད་ས་མིར་ཐ་པ་ལབ་ན་ཅི་ཡིན་གྱི་རེད་ད། རྒྱ་གར་ཡིན་མིན་ཐ་པ་ལབ་ན་ད་ནེ་པ་ལི་རུ་ཡིན་ན་ཅི་ཡིན་ཟེར་ད། ད་ཧ་གོ་མེད་པ་ཧ་གོ་མེད་ད། ཁ་ཤས་ཡང་ཕེ་ཀི་ཨེ་ཀའུན་ཊི་བཟོས་ཟེར་ར། ཧ་ཧ་ལབ་ཤག At first I thought Tamang siblings ལབ་ཤག And then came to watch but found as scam ལབ་ཤག་ད་2021་ལབ་ཤག་ས་མིར་ཐ་པ क्या बोलना चाहता हूँ? आप बोलते हैं कि ये तमांग सिबलिंग्स का वीडियो है, you think कि ये तमांग सिबलिंग्स का है सोच के तुम आया है बोला मेरे वीडियो देखने के लिए, और बाद में देख के स्कैम लगा तुझको। स्कैम मतलब फ्रॉड कुछ ऐसा लगा। मैं कुछ वगैरह फ्रॉड नहीं हूँ मैं, ठीक है? मैं पालदिन हूँ, मेरा नाम पालदिन है और मैं छोटा सा यूट्यूबर है। ये मेरा मर्जी है, आपको क्या समझ में लगा है तो लगाओ, मेरे को फर्क नहीं पड़ता है, ठीक है? बट मैंने आपको रिप्लाई दे दिया, सो खुश रहो, ठीक है? जीना है अभी, जीने दो, मेरे को जीने दो। ཨོ་ཁེ། ད་ཀོ་མེན་ཊི་གཞན་པ་འདི་ས། དོན་གྲུབ་ས། བོད་སྐད་དྭངས་མ་གཙང་མ་ཞིག་གཙང་མ་བཤད་རྒྱུ་མ་བརྗེད་ཨ་ལབ་ཤག་ད་བོད་པའི་གི་སྐད་འདི་ད་ཡག་པོ་ལབ་ཤག་འདི་ཡག་པོ་ལབ་ཤག་ཡག་པོ་ལབ་ཤག་ང་ཡི་ཁ་ལ་ན་ཐུགས་རྗེ་ཆེ་གནང་ར། འོང་དེ་ནི། ད་ཡ་ཡ་ནི་ང་ཚོ་གི་བོད་སྐད་ད་ག་རེ་ཡིན་ན་ད་བོད་སྐད་གཙང་མ་རྒྱག་གི་འབད་བརྩོན་བྱེད་ཡིན་ཟེར། ཨ་ནི་ད་ངེད་ཀྱི་ཀོ་མེན་ཊི་མིང་དེ་འདྲ་ཞིག་མཐོང་སོང་ད་ཡ། ཨོ་ཨ་ནི་ཨ་འདོད་ཅིག་འདུག་བློ་བཟང་རྒྱ་མཚོ། ད་ངེད་ཀྱི་ཡུ་ཊུབ་ནང་ལ་ཀོ་མེན་ཊི་ཨོ་སི་རུ་ཅིག་བྲིས་འདུག་ར། དང་པོ་ཉིད་ལ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ངེད་གཉིས་ཐུག་ཟེར་བ་ལ། བུ་མོ་རྒན་པ་དེ་སྤྱོད་པ་ཡག་པོ་མི་འདུག་ལབ་ཤག་ར། སྤུན་མཆེད་ཆུང་བ་གཉིས་ལ་ལབ་ཤག་ངན་པ་བྱེད་ཀྱི་འདུག་ལབ་ཤག་ལག་པ་བརྐྱངས་ན་ངན་པ་རེད་བསམ་ན་ལན་ད་རང་ནོར་རེད་ར། ལག་པ་སྤུན་ཀྱག་ནང་ལོགས་ལ་རྩེ་མོ་དང་འདི་ཡོད་ད། རྩེ་མོ་དང་ལོགས་ཀར་འདི་ང་ཚོ་རྩེ་མོ་རེད་ད། སྐུ་བརྐྱངས་འགྲོ་ཕྱིན་ན། ལག་པ་བརྐྱངས་ན་འགྲིག་གོ་ར། ང་ཚོ་གི་སྤུན་ཀྱག་གི་ནང་ལོགས་ལ་རྩི་གཞི་དང་བསྡུ་གཞི་བརྗོད་ར། དེ་ཁྱེད་རང་ཚོ་ཧ་གོ་གི་མ་རེད། ང་རང་ཚོ་གི་ཧ་གོ་གི་རེད། གལ་སྲིད་རང་གི་མིག་ལ་ཨེ་འདྲ་མཐོང་གི་ཡོད་ན་ཨ་ནི་སྐུ་མཁྱེན་མིག་ཨེ་འདྲ་དཀར་རོ་བྱེད། དགོངས་འགལ་མེད་བྱེད། ཨ་ནི་ཀུན་བཟང་གཅིག་ཀུན་བཟང་གིས་ས་ཅ་ལག་ཉོས་ཙང་ས་ཕྲག་དོག་ཟ་འདུག་ས། ད་རང་ཀླད་པ་ལ་ཨེ་འདྲ་ག་རེ་ནེ་གེ་ཊིབ་ལེན་གྱི་འདུག་ད་འདི་ང་ཚོ་གི་བརྙན་ཐུང་འདི་བཟོ་ཡ་གི་འདི་ཆེས་མ་ཀུན་བཟང་མོ་རང་གི་བརྙན་ཐུང་འདི་འགྲོ་བཟོས་རེད། མཉམ་དུ་ལ་ང་སའིཌ་ལ་དོ་ལོ་ཚོ་འགྲོ་བཞག་ཤག་ཨ་ནི་ངེད་ཀྱི་དོ་ལོ་ཚོ་འདི་བཞག་ཤག་ལ་འདི་འགྲོ་ཅིག་སྐད་རྒྱག་ཨ་ནི་ཆེན་ད་མོ་བརྙན་ཐུང་བཟོས་གི་འདི་ང་ཚོ་གི་སྙིང་རྗེ་མོ་འགྲོ་ཤག་མཐོང་སོང་ད། ང་ཚོ་ནམ་རྒྱུན་ག་འདྲ་ཡོད་མེད་འགྲོ་བརྗོད་ར། འདི་ཙང་ངའི་བརྙན་ཐུང་འདི་ད་ཡིན་ར། ད་རང་གི་ག་ལ་ཞིག་ན་ཀུན་བཟང་གི་ཅ་ལག་ཉོས་ཙང་འདི་ལ་ཕྲག་དོག་ཟ་ཤག་ལ་ད། ད་ག་རེའི་ཕྲག་དོག་ཟ་ཡ་རེད། ངའི་ཅ་ལག་ཉོས་ནི་རེད། ཀུན་བཟང་ཅ་ལག་ཉོས་ནི་རེད། བེད་སྤྱོད་བཏང་ཡ་འདི་ནི་ཚང་མས་ངན་འགྲོ་བཏང་གི། གོ་བ་པད་ཁོ་ར་ནོར་གི་ལེན་ཤག་ཨ་ནི་ཀུ་ཅི་ཀུ་ཅི་དེ་འགྱུར་བ་བཏང་རོགས་གནང་ལེ། པ་ནི་ཀོ་མེན་ཊི་དེ་ག་རང་རེད་ཤག་ཨ་ནི་ཐུགས་རྗེ་ཆེ་གནང་ལ་ཡ་ར། འདི་ད་རིང་ང་རང་གི་ད་ཀོ་མེན་ཊི་ང་རང་གི་མིན་ཀོ་མེན་ཊི་ལ་ནི་རི་པ་ལའི་སྤྲད་ངེས་ཐུགས་ར། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་བར་དུ་ལ་ང་ལ་འོ་ནི་ཁོ་རང་ཡུ་ཊུབ་ནང་ལ་ཀོ་མེན་ཊི་དཔེ་ཡག་པོ་བྲིས་མཁན་གྱི་མང་པོ་འདུག་ར། ཚང་མ་ལ་ང་ཡི་ནི་གི་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལ་ཡ་ར། ངའི་བརྙན་ཐུང་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་ལ། ཨ་ནི་བའི་ཚེ་རིང་།